རྒྱ་ཚོ་ཤར་དང་བདེ་ཆེན་དང་བདེ་ཆེན་ག་ཁ་བརྡ་གཟིགས་མཁན་དྲ་གྲོགས་རྣམ་པ་ཚོ་ཚང་མ་འཚམས་འདྲི་ཡིན། དང་པོ་དེ་རྣམ་པ་ཚོ་ག་རེ་ཞུ་ཡ་ཡིན་ཟེར་ན། ད་བདེ་ཆེན་ང་གཉིས་ཀྱི་རྣམ་པ་ཚོ་ལ་བརྙན་བཟོ་མ་ཐུབ་ནས་རྒྱུན་རིང་པོ་ཞེ་པོ་ཅིག་ཕྱིན་སོང་། དེ་ལ་དགོངས་སེལ་ཞུ་གི་ཡིན། ཨ་ནི་དེ་བར་ཡང་ཅིག་ཅིག་ལས་ཀ་དང་དེ་འདྲའི་མང་པོ་ཅིག་བྲེལ་བ་བྱས་ནས་ཅིག་ཡོང་གི་མི་འདུག་ཡང་ཅིག་ཅིག་བརྙན་བཟོ་དུས་ཙམ་པ་ལ་བལྟས་ཚེ་དེ་མགོ་ལ་བརྙན་དེ་ག་རེ་ཟེར་དགོས་ཀྱི་ཞིབ་འཇུག་འདྲ་བྱས་བལྟས་ཚེ་གྲ་སྒྲིག་མ་བཟོ་བ་ཡིན་ན་ཡང་རྣམ་པ་ཚོ་ལ་ཅིག་བཟོ་བ་ཡིན་ན། ང་རང་ཉིད་འོ་དུས་ཚོད་འཕྲོ་བརླག་ཁྱེད་རྣམ་པ་ཚོ་འོ་དུས་ཚོད་འཕྲོ་བརླག་ཆུད་ཟོས་སུ་གཏོང་ཆོག་གི་འདུག་དེ་འདྲའི་འདྲ་བོ་བྱས་ནས་ནི། ཁྱེད་ཀྱི་དུས་ཚོད་ཁ་མ་ཁ་རྐྱེན་པས་ད་ལྟ་བར་དུ་སླེབས་སོང་། དེ་ཡིན་ཙམ་པ་རྣམ་པ་ཚོ་ལ་ཨ་ནི་དགོངས་སེལ་ཞུ་གི་ཡིན་ཟེར་ནས་བཤད་ཡིན། ཨ་ནི་ད་ངས་དེ་རིང་རྣམ་པ་ཚོ་ལ་ད་ལྟ་འདི་ན་བརྙན་ཐུང་ཐུང་ཞིག་བཟོས་ནས་ཚིག་ཁ་ཤས་ཅིག་ཞུ་དགོས་དྲན་སོང་། དེ་ག་རེ་འདུག་ཟེར་ན། ད་ལྟ་ད་ཆུ་ཚོད་ཁ་ཤས་ཀྱི་སྔོན་ལ་ཁོང་ཚོ་གི་ཨ་ནི་ད་ལྟ་འཛམ་གླིང་གསར་འགྱུར་བརྒྱུད་ལམ་ཁག་ཆེ་ཤོས་ནས་ད་ལྟ་New York Times རེད། ཁོ་རང་ཚོ་གི་རི་པོ་ཊི་ག་རེ་བཟོ་འདུག་ཟེར་ན། ཡུ་ཁུ་རེན་དང་ཨ་ནི་ར་ཤི་ཡ་གཉིས་ཀྱི་ག་རེ་ཟེར་དགོས་ད། དམག་འཁྲུག་དེ་ཛ་དཔེ་དེ་དྲག་འགྲོ་གི་ཡོད་པ། སྔོན་མ་འདི་མ་འདྲ་བ་དཔེ་དེ་ཛ་དྲག་འགྲོ་གི་ཡོད་པ། ཨ་ནི་ཧ་ལམ་མ་ཟེར་ན་ད་འདི་ག་དེ་རིང་བྱུང་བཞག་རྒྱུ་གི་དོན་རྐྱེན་དེ་ལ་བརྟེན་ནས་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་ད་མེད་ན་ཡུ་ཁུ་རེན་ཤོར་ཤག་ལབ་ཡ། མེད་ན་ཡུ་ཁུ་རེན་ཐོབ་འདུག་ལབ་ཡ་གི་ཕལ་ཆེར་100%ནས་100ཐག་གཅོད་ཡོང་གི་རེད་ཟེར་ལ་མི་མང་པོ་ཅིག་དེ་འདྲ་ཚོད་དཔག་བྱེད་ཡ་གི་གནས་ཚུལ་ཅིག་དེ་རིང་བྱུང་བ་རེད། ད་ལྟའི་གནས་ཚུལ་དེ་ག་རེ་རེད་འདུག་ཟེར་བ་ཡིན་ན། 2022ནས་ར་ཤི་ཡ་གི་ཡུ་ཁུ་རེན་ས་ཟེར་གི་རེད་བ། དེ་འདྲ་ཚོ་དམག་འཁྲུག་བྱུང་ནས་ད་ལྟ་བར་དུ་ད་ལོ་ཁ་ཤས་ཤིག་གི་ནང་ལ་དམག་འཁྲུག་བོད་མུ་མཐུད་ནས་དམག་འཁྲུག་བྱས་ཕར་ཚུར་མི་མེད་གནམ་གྲུ་གཏོང་རེས་བྱས། འབར་རྫས་འཕེན། མི་སེར་འཕྲོག་བཅོམ་བྱས། ཕར་ཚུར་གཉིས་ཆ་ཞེ་པོ་ཞིག་བྱས་པ་རེད། ཡིན་ནའི་ལས་2022དམག་འཁྲུག་བྱུང་ནས་བཟུང་སྟེ་ད་ལྟ་བར་དུ་དེ་རིང་ནང་བཞིན་གྱི་ཨ་ནི་ཅིག་ཚབས་ཆེན་པོ་ཟེར་གི་ན་འདྲ། དོན་རྐྱེན་དེ་འདྲའི་ཤུགས་ཆེན་པོ་བྱུང་མྱོང་ཡོད་མ་རེད་ཟེར་ལ་གསར་འགྱུར་བརྒྱུད་ལམ་ཁག་གིས་དེ་འདྲ་ལབ་གི་འདུག་ཨ་ནི་དོན་རྐྱེན་དེ་ག་རེ་རེད་འདུག་ཟེར་ན། ད་ནི་ཞོགས་ཀས་ལ་ད་ང་ཚོ་ས་ཞོགས་ཀས་རེད། དེ་ལ་ཕ་གི་ལ་ཨ་ནི་ར་ཤི་ཡ་གི་ཨ་ནི་ཁོང་ཚོ་གི་མི་མེད་གནམ་གྲུ་རེད། ཨ་ནི་ད་ལྟ་མི་སིལ་ཟེར་བ་དེ་འདྲའི་མང་པོ་ཞིག་བཏང་ནས་ཨ་ནི་ཡུ་ཁུ་རེན་ད་ལྟ་སྲིད་འཛིན་ད་ཁོ་རང་ཚོ་བསྡད་ས་ཁིབ་ཟེར་རེད། ཡུ་ཁུ་རེན་གྱི་རྒྱལ་ས་གི་གཞུང་གི་དེ་འདྲའི་ཡུ་ཁུ་རེན་དབུས་གཞུང་གི་ཨ་ནི་ཁང་པ་བིལ་ཌིང་ཟེར་གི་ར། ཁང་པ་མཐོན་པོ་དེ་འདྲའི་དབུས་གཞུང་གི་ལས་ཁུངས་དེ་འདྲའི་གཏོར་སྐྱོན་ཞེ་པོ་ཅིག་ཐེབས་ཤག་ད་དེ་ཁོ་ཚོ་ཚབས་ཆེན་པོ་ཞེ་པོ་ཅིག་བཟོ་གི་འདུག་ད་དེ་ནི་རྩ་བའི་གི་མི་གྲོངས་ཡ་འདྲ་བོ་བཟོ་བས་ན། ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་རྩ་བའི་གསར་འགྱུར་དེ་ཐོན་ཚར་ཚར་རེད། ཡིན་ནའི་མི་ལྔ་དང་བཞི་གི་བར་མ་ཞིག་མི་གྲོངས་ཡོད་མ་རེད་ཟེར། མི་བཞི་དང་ལྔ་གི་བར་གྲོངས་ཤག་ཟེར་ནས་མི་17་18ཅིག་སྨན་བཅོས་བྱས་སྨན་ཁང་ནང་ཁུར་གི་དེ་འདྲའི་བྱུང་ཡིན་ས་རེད། ད་མི་གྲོངས་ཡ་འདྲ་བོ་བཟོ་ཡིན་ན། སྔོན་མ་ལ་ད་ལྟ་འདི་སྔོན་དུ་འབར་རྫས་འཕེན་ཡ་རེད། མེ་ཤུགས་འཕུར་མདའ་རེད། མི་15་20བཟོ་བསད་རེད། མི་གི་བསད་ཡ་གྲངས་ཀ་དེ་བཟོ་བས་ན་ད་ལྟ་དེ་ཉུང་ཉུང་ཞེ་པོ་ཅིག་རེད། ཡིན་ནའི་ལས་ད་ལྟ་འཛམ་བུ་གླིང་གི་ད་ཆབ་སྲིད་ཀྱི་འགྲོ་སྟངས་ཟེར་གི་ན་འདྲ། དམག་འཁྲུག་གི་འགྲོ་དུས་ཙམ་པ་ལ་ལུང་པ་གཅིག་གིས་གཅིག་གི་ཕར་ཚུར་དམག་རྒྱག་དུས་ཙམ་པ་ལ་དམག་འཁྲུག་བྱུང་ལུང་པ་དེ་གི་རྒྱལ་ས་ལ་ལུང་པ་དེ་གི་སྲིད་འཛིན་ཡིན་ན་རེད། སྲིད་བློན་ཡིན་ན་རེད། ལུང་པ་དེ་དབུས་གཞུང་གི་རྒྱལ་ས་ལ་དེ་འདྲ་བཟོ་འབར་རྫས་འཕེན་དེ་འདྲ་བཟོ་དམག་འཁྲུག་བྱུང་དུས་ཙམ་པ་ལ་ཨ་ནི་ད་ཚབས་ཆེན་པོ་ཞེ་པོ་ཞིག་བརྩི་གི་དང་། འཛམ་བུ་གླིང་ས་ག་བ་ཡིན་ན་དེ་འདྲ་བཟོ། དེ་ཡིན་དུས་ཙམ་པ་ལ་ད་ད་ནང་ཞོགས་ཀས་ར་ཤི་ཡ་གི་ཨ་ནི་ཡུ་ཁུ་རེན་གི་ཨ་ནི་རྒྱལ་ས་ལ་ཁིབ་ལ་ཕ་གི་ཡུ་ཁུ་རེན་དབུས་གཞུང་གི་ཁང་པ་དེ་འདྲའི་བིལ་ཌིང་མཐོན་པོ་དེ་འདྲའི་མང་པོ་ཞིག་གཏོར་སྐྱོན་གཏོང་བའི་རྐྱེན་གྱིས་ད་ད་ལྟ་དེ་ཚབས་ཆེན་པོ་ཞེ་པོ་ཅིག་བརྩི་བའི་རྐྱེན་ནས་ཨ་ནི་2022དམག་འཁྲུག་བྱུང་ནས་བཟུང་སྟེ་ད་ལྟ་བར་ལ་ཚབས་ཆེན་པོ་དེ་འདྲ་བྱུང་མྱོང་ཡོད་མ་རེད་ཟེར་ཡ་ལ་ཟེར་སའི་རྒྱུ་མཚན་གཙོ་བོ་གཅིག་དེ་དེ་རེད་ཤག་གང་ཡིན་ཟེར་བ་ན་ད་ད་ལྟ་བར་དེ་ལོ་གསུམ་བཞི་བཞུགས་ན་ཕར་ཚུར་དམག་འཁྲུག་བྱུང་དུས་ཙམ་པ་མེ་ཤུགས་འཕུར་མདའ་འཕེན་གི་ཡོད་རེད། འབར་རྫས་གཏོང་གི་ཡོད་རེད། དེ་འདྲ་བྱེད་གི་ཡོད་རེད། ཡིན་ནའི་ལས་ཅིག་ཅིག་ལུང་པ་ཞིག་ཕར་ཚུར་གཡས་གཡོན་དུ་གྲོང་གསེབ་དུ་བ་དུ་ད་དེ་འདྲའི་ལ་ས་མཚམས་དུ་བ་ལ་ཕར་ཚུར་མི་སེར་འཕྲོག་བཅོམ་བྱས་དེ་འདྲའི་འདྲ་བོ་མ་ཞིག་ཨ་ནི་རྒྱལ་ས་ལ་རང་གི་ཡུ་ཁུ་རེན་གྱི་རྒྱལ་ས་རང་སྲིད་འཛིན་ཁོ་རང་བསྡད་ས་གི་རྒྱལ་ས་རང་ཨ་ནི་དབུས་གཞུང་གི་ཁང་པ་དེ་འདྲ་ལས་ད་ལྟ་བར་དུ་ཁྱོན་ནས་གཏོར་སྐྱོན་བྱས་མི་འདུག་ད་ར་ཤི་ཡ་ཁོ་རང་ཚོ་ལ་རྒྱུ་མཚན་ཡིན་ནའི་བྱེད་གི་མེད་པ་ར། ཡིན་ད་ད་ལྟ་འདྲ་བོ་ཡིན་ན་དེ་གཏོར་སྐྱོན་བཟོ་ཡ་འགོ་བཙུགས་ཡོང་གི་འདུག་ཟེར་དེ་ལ་ཚབས་ཆེན་པོ་ཞེ་པོ་ཞིག་བརྩི་གི་འདུག་ཨ་ནི་དེ་རེད་ཀྱི། ཨ་ནི་རྩ་བའི་གི་ཁོང་ཚོ་གི་ལ་ཡ་ད་2024དང་25གཉིས་བསྡུར་བ་ཡིན་ན་ལས་ར་ཤི་ཡ་གི་ཅིག་གི་མེ་ཤུགས་འཕུར་མདའ་འཕེན་ཡ་རེད། དེ་རྦད་དེ་ཁོ་རང་མང་རུ་གཏོང་བ་དང་དེ་འདྲའི་ཅིག་བསྟན་བསྡད་གི་འདུག་ཁོང་ཚོ་གི་ག་རེ་ལབ་གི་འདུག་ཟེར་ན་2024གི་ནང་ལོགས་ལ་ལོ་ཕྱེད་ཀ་གི་ནང་ལོགས་ལ་བརྩི་བ་ཡིན་ན་2024ལོ་ཕྱེད་ཀ་ནང་ད་ཟླ་བ་6གི་ནང་བརྩི་བ་ཡིན་ན་ལ་མེ་ཤུགས་འཕུར་མདའ་8700དེ་ཙམ་མ་ཞིག་འཕེན་ཡོད་མ་རེད་ཟེར་དེ་འདྲའི་ལབ་གི་འདུག་ཨ་ནི་ཡིན་ནའི་ལས་2025ལ་ད་ལོ་ཕྱེད་ཀ་བརྩི་བ་ཡིན་ན་2025ཕྱི་ཟླ་དང་པོ་ནས་ཨ་ནི་དྲུག་པ་བར་ད་ཟླ་བ་6གི་ནང་བརྩི་བ་ཡིན་ན་མེ་ཤུགས་འཕུར་མདའ་ ཁྲི་གཉིས་འདུག་སྟོང་ཕྲག་གཅིག་འདུག་370་དེ་ཁ་ཤས་འཕེན་བཞག་ཟེར་དེ་འདྲ་ཚོ་ལབ་འདུག་ད་དེ་ཚོ་ག་རེ་བསྟན་གྱི་འདུག་ཟེར་ན། ད་ལོ་སྔོན་མ་དང་མ་འདྲ་བ་ད་ལོ་འདྲ་བ་ཡིན་ན་ཅིག་མེ་ཤུགས་འཕུར་མདའ་མང་རུ་འཕེན་ཡ་རེད། མང་ཡ་ཅིག་གཏོར་སྐྱོན་བྱེད་ཡ་འགོ་བཙུགས་ཡ་རེད། དམག་འཁྲུག་དེ་མང་ག་ཅིག་ངར་བའི་གི་ཐོག་ནས་ར་ཤི་ཡ་གི་ཡུ་ཀེ་རེན་ལ་འདུག་སེ་བྱེད་ཀྱི་ཡོད་པ་དེ་ཚོ་ཚང་མ་བསྟན་བསྡད་ཀྱི་འདུག་བ། དེ་འདྲ་རེད་ཤག་ད་དེ་རིང་འདྲ་བོ་གི་གནད་དོན་དེ་འདྲ་བོ་ཡིན་ན་ཅིག་མེ་ཤུགས་འཕུར་མདའ་གྲངས་ཀ་འདྲ་བོ་དེ་ཁོང་ཚོ་གི་ག་ཚོད་གཏོང་ཤག་ཟེར་ན། ཨ་ནི་ཁ་ཤས་ཀྱི་ལབ་ཡ་ལ་100་ཡན་ཡིན་ལབ་ཀྱི་འདུག་ཁ་ཤས་ཀྱི་55་ཁ་ཤས་ལབ་ཀྱི་འདུག་གང་ལྟར་ཀྱང་ས་ཆ་ཁག་མ་འདྲ་བ་37་ལ་གཞུ་ཡ་དེ་འདྲ་ཅིག་གཏོང་རེད་ཟེར་དེ་ལབ་ཀྱི་འདུག་དེ་ནས་ད་རྣམ་པ་ཚོ་འདི་བརྙན་དང་པར་ནང་གཟིགས་པ་ཡིན་ན་ཧ་གོ་རེད། དབུས་གཞུང་གི་ཁང་པ་དེ་ཚོ་ཅིག་མེ་འབར་ཡ་རེད། དེ་འདྲའི་ཚབས་ཆེན་པོ་ཞེ་པོ་རེད་ཤག་ད་དེ་ཚོ་ལ་ཁོང་ཚོ་གི་ཚབས་ཆེན་པོ་ཞེ་པོ་ཞིག་བརྩི་གི་འདུག་ཨ་ནི་ད་ཁོང་ཚོ་གི་མི་མང་པོ་ཞིག་ལབ་ན་ཡུ་ཁུ་རེན་གི་ད་རྦད་དེ་ཡུ་ཁུ་རེན་ལ་ད་ཅིག་ད་ཁོ་རང་མེད་ན་མ་ཤེས། ད་ཕར་ར་ཤི་ཡ་ལ་ར་ཤི་ཡ་གི་ལུང་པ་ལ་ཅིག་འབར་རྫས་འཕེན་གི་ཡོད་པ་ཡིན་ན་འདྲ། ག་རེ་བྱེད་གི་ཡིན་ན་བྱེད་ཡོང་གི་རེད་ཟེར་དེ་འདྲའི་མང་པོ་ཞིག་ལབ་གི་འདུག་ཅིག་འཛམ་བུ་གླིང་ཚང་མས་གི་ད་ཅིག་ག་རེ་ཟེར་གི་ཅིག་ད་ག་འདྲའི་འདྲ་བོ་བྱུང་ཡིན་ན་བསམ་དངངས་སྐྲག་མགོ་བདེ་གི་ཡ་གི་གནས་ཚུལ་འདྲ་བོ་ཅིག་རེད་འདུག་ཤག་དེ་རིང་ཁ་ཅིག་གི་གནད་དོན་དེ་དེ་རེད། ཨ་ནི་ད་དེ་ནང་ནས་ཨ་རི་གི་སྲིད་འཛིན་འདྲ་བོ་ཡིན་ན་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་ཕར་ཚུར་འཆམ་མཐུན་བྱེད་གི་ཡིན། ཞི་མོལ་བྱེད་གི་ཡིན། ཞི་བའི་གི་ཐོག་ནས་གྲོས་བསྡུར་འཇོག་བྱེད་གི་ཡིན་ཟེར་ལ་ཁ་ཚོན་ཞེ་པོ་བཤད་ཡོད་རེད། འདི་སྔོན་ལ་ད་ལྟ་ཕྱི་ཟླ་8་པའི་གི་ཚེས་པ་15་རེད་དྲན་སོང་རེད་བ། ཨ་རི་གི་མངའ་སྡེ་ཨ་ལ་སི་ཀ་ལ་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་དང་ཨ་ནི་ཌོ་ནལ་ཁྲམ་ཕ་ཁོ་རང་གཉིས་ཐུག་འཕྲད་བྱས་སྐད་ཆ་བཤད་ལ་གྲོས་བསྡུར་ཡག་པོ་བྱུང་སོང་ཟེར་ལ་དེ་འདྲ་ཅིག་གསལ་བསྒྲགས་གསར་འགོད་བཟོ་བ་རེད་ལ། དེ་ལ་ཨ་ནི་ཨ་རིའི་སྲིད་འཛིན་དང་ར་ཤི་ཡ་གི་སྲིད་འཛིན་གཉིས་ཐུག་དེ་མ་ཚད་གི་ཨ་རིའི་སྲིད་འཛིན་གི་ར་ཤི་ཡ་སྲིད་འཛིན་ལ་གྲ་རྒྱས་པོ་ཞེ་པོ་སྣེ་ལེན་བྱས་པ་རེད། གནམ་གྲུ་ནང་མ་བབས་དུས་ཙམ་པ་ས་གདན་དམར་པོ་བཏིང་ནམ་མཁའ་ནས་མེ་ཤུགས་འཕུར་མདའ་གི་དེ་འདྲ་ཚོ་སྐོར་ར་སྐོར་ཕར་ཚུར་ཞེ་པོ་ཅིག་ད་གང་ལྟར་གྲ་རྒྱས་པོ་བཟོ་བ་རེད། ཨ་ནི་གྲ་རྒྱས་པོ་བཟོ་བ་ནང་བཞིན་གྱི་ཡག་པོ་ཆགས་སོང་ཟེར་དེ་འདྲའི་མང་པོ་ལབ་རེད། ཨ་ནི་དེའི་རྗེས་ལ་ཉི་མ་གཅིག་གི་རྗེས་ད་ག་རང་ཡུ་རོབ་གི་ལུང་པ་མང་པོ་ཞིག་གི་འགོ་ཁྲིད་དང་ཚང་མ་ཨ་རི་ལ་ཡོང་ནས་ཨ་ནི་ཌོ་ནལ་ཁྲམ་ཕ་མཉམ་དུ་གྲོས་བསྡུར་བྱས་ཡ་དང་དེ་འདྲའི་མང་པོ་བྱས་པ་རེད། ད་ཞི་བའི་གི་ཐོག་ནས་འཇོག་བྱེད་ཀྱི་ཡིན་ཟེར། ཡིན་ནའི་ད་ད་ལྟ་བར་དུ་ཟླ་བ་གཅིག་མན་མན་ཅིག་འགྲོ་གི་ཡོད་རེད། ཅིག་དེ་ལ་གྲུབ་འབྲས་འདི་ཐོན་ཡོད་རེད་ཟེར་ཡ་ཅིག་ཅི་གང་ཅིག་བསྟན་ཡ་ཡོད་མ་རེད། བསྟན་ཡ་མེད་བཞིན་པ་ཞིག་རེད། དེ་མ་ཚད་གི་འདི་བདུན་ཕྲག་གཅིག་ཙམ་སྔོན་ལ་ཌོ་ནལ་ཁྲམ་ཕ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་ཅིག་ར་ཤི་ཡ་གི་སྲིད་འཛིན་གི་ཁོ་མགོ་སྐོར་གཏོང་གི་ཡོད་ས་རེད་ཟེར་ཡ་འདྲ་བོ་དང་ར་ཤི་ཡ་སྲིད་འཛིན་ལ་སྲིད་འཛིན་ཁ་དན་ཚིག་གནས་གི་མི་འདུག་ཟེར་དེ་འདྲའི་མང་པོ་ཞིག་བྲིས་འདུག་བྲི་བཞིན་པ་ཞིག་རེད། ད་དེ་རྐྱེན་དེ་ལས་ལྡོག་སྟེ་ཨ་ནི་ད་འདི་གི་བདུན་ཕྲག་གོང་མ་དེ་བ་རེད། རྒྱ་ནག་ལ་མ་གི་ག་ཟེར་དགོས་རེད། ཧྲང་ཧའེ་གི་ཁོང་ཚོ་གི་དེ་ཀོ་ཨོ་པ་རེ་ཤན་ད་ལྟ་ཚོགས་པ་དེ་གི་ཚོགས་འདུ་ཚོགས་དུས་ཙམ་པ་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རེད། རྒྱ་གར་གི་སྲིད་བློན་མོ་དི་རེད། ཨ་ནི་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་རེད། ཁོང་ཚོ་ཚང་མ་ཕེབས། ད་ཅིག་ག་ཟེར་དགོས་རེད། འཆམ་པོ་གི་རྣམ་འགྱུར་བསྟན་ཞེ་པོ་བཟོ། ཨ་རི་ལ་ཁ་གཏད་གཅོག་ཡག་གི་རྣམ་འགྱུར་བསྟན་དེ་འདྲའི་ཞེ་པོ་ཅིག་བཟོ་བ་རེད། དེ་གི་ཡང་ཌོ་ནལ་ཁྲམ་ཕ་ད་མ་དགའ་བ་ཆགས་ནས་ཡང་ཌོ་ནལ་ཁྲམ་ཕ་གི་དྲ་རྒྱ་ཐོག་ལ་འདྲ་མི་འདྲ་བྲིས་ཀྱིན་འགོ་བཙུགས་པ་རེད། གཉིས་པ་དེ་དེའི་གཞུག་གུ་ཉི་མ་གཉིས་ཙམ་རྗེས་ལ་ཨ་ནི་རྒྱ་གར་གི་སྲིད་འཛིན་མོ་དི་དེའི་ནང་ལ་ཡོད་མ་རེད། ཡིན་ནའི་ལས་རྒྱ་ནག་གི་ད་ལྟ་འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་བའི་གི་ཅིག་དྲན་རྟེན་ཟེར་ནས་དེ་འདྲ་ཚོ་ལ་མི་ལི་ཊ་རི་ཕ་རེ་ཌི་ཟེར་གི་རེད། དམག་མི་གི་དམག་སྦྱོང་དེ་འདྲ་ཚོ་དམག་མི་ཡར་མར་འགྲོ་ཡ་དེ་འདྲ་ཅིག་ངོ་གདོང་བྱས་པ་དེ་འདྲ་ཅིག་བྱས་པ་རེད། ད་དེ་ད་ལྟ་བར་དེ་རྒྱ་ནག་དམར་ཤོག་ཚོགས་པའི་གི་ལོ་རྒྱུས་ནང་ལ་དམག་འཁྲུག་ག་རེ་ཟེར་གི་རེད། དམག་ཡར་མར་འགྲོ་ཡ་དེ་བྱས། ཨ་ནི་མཚོན་ཆ་ངོ་སྟོན་བྱས་ཡ་རེད། དེ་ཚོ་ཚང་མ་ཆེ་ཤོས་ཡིན་རེད་ལབ་གི་རེད། དེའི་སྐབས་སུ་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རེད། ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་རེད། ཨ་ནི་ནོར་ཐི་ཀོ་རི་ཡ་གི་ད་ལྟ་སྲིད་འཛིན་ཁིམ་ཇོང་ཨུན་ཟེར་གི་འདུག་ཁོང་ཚོ་གསུམ་ཆ་འཛོམས་ནས་ཡང་ཅིག་ཌོ་ནལ་ཁྲམ་ཕ་ལ་ཁ་གཏད་གཅོག་གི་ཡོད་པའི་རྣམ་འགྱུར་ཟེར་གི་ན་འདྲ། བརྡ་གཏོང་གི་ཡོད་པ་འདྲ་བཟོ་ནས་ཞེ་པོ་ཅིག་བཟོ་བ་རེད། དེ་ལ་ཡང་ཌོ་ནལ་ཁྲམ་ཕ་གི་སྤྱི་ཚོགས་དྲ་རྒྱ་ནང་ཞེ་པོ་འདྲ་མི་འདྲ་བྲིས་པ་རེད། ད་འདྲ་མི་འདྲ་ཟེར་བ་ཡིན་ན་དོ་དཔེ་མཚོན་གཅིག་བཞག་པ་ཡིན་ན། ཨ་ནི་ངའི་རེ་བ་ལ་ཞི་ཅིན་ཕིང་དང་ཨ་ནི་ར་ཤི་ཡ་གི་སྲིད་འཛིན་ནོར་ཐི་ཀོ་རི་ཡའི་སྲིད་འཛིན་གྱི་འབྲེལ་བ་ཡག་པོ་ཡོང་ཡག་གི་རེ་བ་ཡོད། ཁྱོད་རང་ཚོ་གི་ག་རེ་བྱེད་གི་ཡོད་པ་ངས་ཧ་གོ་གི་ཡོད། ཁྱོད་རང་ཚོ་ཨ་རིའི་ཁ་གཏད་ག་འདྲས་གཅོག་གི་ཡོད་མེད་སྐོར་གྲོས་བསྡུར་བྱེད་གི་ཡོད་རེད་ཟེར་ཡ་འདྲ་བོ། ད་ཅིག་སྤྱི་ཚོགས་དྲ་རྒྱ་ནང་ཁོ་རང་གི་བྲིས་པ་རེད། ད་ཌོ་ནལ་ཁྲམ་ཁོ་རང་དེ་འདྲའི་འདྲ་བོ་བྱས་ནས་གང་ལྟར་ཀྱང་ད་ལྟ་འདྲ་བོ་ཡིན་ན་ད་ར་ཤི་ཡ་གི་སྲིད་འཛིན་དང་ཌོ་ནལ་ཁྲམ་བར་གཉིས་ལ་ཨ་རི་གཉིས་བར་ལ་འབྲེལ་བ་ཡག་པོ་མེད་ཀྱི་བསྡད་པ་ཅིག་ད་ག་རང་བསྟན་གི་རེད། དེ་ཡིན་དུས་ཙམ་པ་རྒྱུ་མཚན་དེ་འདྲ་ཞིག་བསྟན་ནས་ད་ནངས་ཞོགས་ཀས་ལ་ད་ད་ལྟ་ཡུ་ཁུ་རེན་གྱི་གནད་དོན་དེ་བྱུང་ཚར་བའི་རྗེས་ཁུལ་ལ་ཨ་རི་གི་ད་ལྟ་གསར་འགོད་གསལ་བསྒྲགས་ཀྱི་ནང་ཌོ་ནལ་ཁྲམ་ལ་གསར་འགོད་པས་གི་དྲི་བ་དྲིས་ནས་ག་རེ་ལབ་རེད་ཟེར་ན། ཁྱོད་རང་གི་ཨ་ནི་སྲིད་འཛིན་ཕུ་ཊིན་གི་ཨ་ནི་ཞི་བའི་གི་ཐད་ལ་མ་འགྲོ་བ་ཡིན་ན་ཁྱོད་ཀྱི་ཉེས་ཆད་ཞེ་པོ་གཏོང་གི་ཡིན་ཟེར་ཞེ་པོ་ལབ་སོང་ཟེར། ད་ཁྱོད་ཀྱི་ཉེས་ཆད་དེ་གཏོང་ཡ་ག་དུས་འགོ་བཙུགས་ཡོང་གི་ག་རེ་བྱེད་ཀྱི་རེད་ཟེར། ད་ཁྱོད་གོམ་པ་གཉིས་པ་དེ་རྒྱག་གི་ཡིན་དང་རྒྱག་གི་མེད་ཟེར་ལ་སྐད་ཆ་དྲིས་སོང་། གང་ཡིན་ཟེར་ན་ཁ་སང་སྔོན་མ་ཡིན་ན་ཨ་ནི་ཌོ་ནལ་ཊམ་ཁོ་རང་གི་ད་ཁི་ཕུ་ཊིན་ལ་ཉི་མ་ཁ་ཤས་དུས་ཚོད་སྤྲད་གི་ཡིན། ད་ཞི་མོལ་གི་ཐོག་ནས་སྐད་གྲོས་མོལ་བཟོ་ལ་དམག་འཁྲུག་དེ་མཚམས་མ་བཞག་པ་ཡིན་ན་ཁོ་གོམ་པ་གཉིས་པ་དེ་སྤོ་ཡོང་གི་ཟེར་ཞིབ་བཤད་དགོས་པ་ཁོ་རང་། ད་གོམ་པ་གཉིས་པ་སྤོ་གི་ཡིན་པས་ཟེར་རེད། ད་གིན་ཌོ་ནལ་ཊམ་ག་ལབ་ཟེར་ན་རེད། ད་གོམ་པ་གཉིས་པ་སྤོ་ཡག་གི་ས་མཚམས་ལ་སླེབས་སོང་། ཁོས་གོམ་པ་གཉིས་པ་སྤོ་ཡོང་གི་ཡིན། ར་ཤི་ཡ་ལ་ཉེས་ཆད་འདྲ་བོ་ཞེ་པོ་ཅིག་ཡོང་གི་རེད་ཟེར་ལ་ཌོ་ནལ་ཊམ་ཁོ་རང་ཆུ་ཚོད་ཁ་ཤས་ཤིག་སྔོན་ལ་ད་གིན་སང་གི་གསལ་སྒྲོག་ལ་དེ་འདྲ་ཞིག་བཤད་སོང་། ཡིན་ནའི་དེའི་གཞུག་གུ་མི་གསར་འགོད་པས་དྲི་བ་དྲིས་ནས་ད་དེ་ཆད་པ་ག་འདྲ་ག་འདྲ་བཅད་ཡོང་གི་རེད་ཟེར་རེད། དེ་ཚོ་ད་གསལ་བོ་བཤད་མ་སོང་། བཤད་ཤེས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་གནད་དོན་གཅིག་དེ་རེད་ཤག་ད་ཨ་རིའི་སྲིད་འཛིན་འདྲ་བོ་ཨ་རིའི་སྲིད་འཛིན་ཟེར་གི་ན་འདྲ་ཨ་རི་ཡིན་ན་འདྲ་ར་ཤི་ཡ་ལ་ཁ་གཏད་ག་འདྲ་གཅོག་གི་ཡིན་མིན། ཨ་ནི་ཉེས་ཆད་ག་རེ་གཏོང་གི་ཡིན་མིན་དེ་གཅིག་ལྟ་བསྡད་གཅིག་རེད་ཤག་གང་ཡིན་ཟེར་བ་ཡིན་ན་ད་ལྟ་བར་དུ་ཟེར་གྱི་མིན། ད་ཁ་སང་རྒྱ་གར་གཙོ་བོ་རྒྱ་ནག་ལ་མར་འགྲོ་བྱས་ཀྱི་རྒྱ་ནག་གི་སྲིད་འཛིན་དང་ར་ཤི་ཡ་གི་སྲིད་འཛིན་མཉམ་དུ་རྦད་དེ་འཆམ་པོ་ཞེ་པོ་ཡོད་མདོག་མདོག་བྱས་ཡ་ལ་ཌོ་ནལ་ཊམ་ལ་གནང་རྒྱུ་དེ་དེ་ག་རེ་རེད་ཟེར་ན་ཌོ་ནལ་ཊམ་གི་རྒྱ་གར་ལ་སྒོ་ཁྲལ་ཞེ་པོ་སྤར་བའི་རྐྱེན་རེད་བ། རྒྱ་གར་ལ་སྒོ་ཁྲལ་ག་རེ་བྱས་ནས་སྤར་གི་ཟེར་ན་ར་ཤི་ཡ་གི་ཁྱོད་རང་ཚོ་གི་ར་ཤི་ཡ་ཟེར་ནས་སྣུམ་ཉོ་གི་འདུག་སྣུམ་ཉོ་ཡ་མཚམས་མ་བཞག་ན་ང་ཚོ་སྒོ་ཁྲལ་སྤར་གི་ཡིན་ཟེར་དེ་བྱས་པ་རེད་བ། ཨ་ནི་ཁ་ཤས་ཀྱི་གསར་འགོད་པས་ཁ་ཤས་ལབ་ཀྱི་རེད། ཤུགས་ཀྱིས་ནི་འདྲ་བོ་འདྲ་བོ་རེད། ཌོ་ནལ་ཊམ་གིས་ར་ཤི་ཡ་ལ་ཉེས་པ་གཏོང་ར་ཤི་ཡ་ལ་ཁ་གཏད་གཅོག་གི་ན་ར་ཤི་ཡ་ལ་ཉེས་ཆད་གཏོང་དགོས་ཀྱི་རེད་མ་གཞི་རྒྱ་གར་གི་ཨ་ནི་ཁྱོད་རང་ཚོ་ས་ནས་ར་ཤི་ཡ་ཉོ་གི་འདུག་སྣུམ་ཉོ་གི་འདུག་ཟེར་རྒྱ་གར་ལ་བྱས་བསྡད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ལ་དེ་འདྲ་ལབ་ཀྱི་འདུག་ཤུགས་ཀྱིས་ནི་འདྲ་བོ་འདྲ་བོ་རེད། ད་ག་འདྲ་བྱུང་ཌོ་ནལ་ཊམ་ཁོ་རང་གི་ར་ཤི་ཡ་ལ་ག་རེ་ཟེར་ད་ཅིག་ཁ་གཏད་གཅོག་ཡ་ཟེར་ན་འདྲ་ཉེས་ཆད་གཏོང་ཡ་ཡིན་ན་འདྲ་ཁོ་ཞེ་པོ་ཅིག་བྱེད་ཡོང་གི་ཡིན་ཟེར་ལ་ད་གིན་རང་ཆུ་ཚོད་ཁ་ཤས་ཅིག་སྔོན་ལ་སྐད་ཆ་བཤད་ཚར་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་ཕྱོགས་གཅིག་ནས་ཨ་ནི་ཅིག་བྱེད་ཡོང་གི་རེད། ཕྱོགས་གཉིས་ནས་ཡང་ཅིག་ད་ཡང་ཁོ་ཉི་མ་ཁ་ཤས་དུས་ཚོད་སྤྲད་གི་ཡིན་ཟེར་དེ་འདྲ་ཟེར་སྲིད་ཟེར་མདོག་ཁ་པོ་རེད། གང་ཡིན་ཟེར་ན་འདི་སྔོན་དུ་བ་ལ་ར་ཤི་ཡ་ལ་ཉེས་ཆད་གཏོང་གི་ཞེ་པོ་བཟོ་གི་ཟེར་ཐེངས་མ་མང་པོ་བཤད་ཚར་བ་རེད། ཡང་ཕར་འགྱངས་ཕར་འགྱངས་ད་ལྟ་བར་དེ་ར་ཤི་ཡ་ལ་འདི་འདྲའི་ཁ་གཏད་གཅོག་ཡ་ཟེར་ཡ་ཅིག་གང་ཅི་ཡོད་མ་རེད། དེ་གཅིག་རེད། ཨ་ནི་གཉིས་པའི་ཆ་ནས་ད་མཐའ་མ་ལ་སོ་སོ་བསམ་ཚུལ་ཟེར་ན་འདྲ། ད་ཌོ་ནལ་ཊམ་ཁོ་རང་འདུག་སེ་ཆབ་སྲིད་ཀྱི་གོ་ལ་འགྱུར་བ་དང་འདི་འདྲའི་གི་ཐོག་ནས་ལྟ་གི་དུས་ཙམ་པ་ལ་ཡུ་ཁུ་རེན་ལ་སྔོན་མ་ལ་རོགས་པ་བྱེད་གི་མེད་ཟེར་སྐད་ཅོར་གྱི་ཞེ་པོ་བཟོ་བ་རེད་བ། སྲིད་འཛིན་གཞོན་པ་ཁོ་གཉིས་ཕོ་བྲང་དཀར་པོ་ནང་ད་དེ་འདྲའི་འདྲ་བོ་ཅིག་བཟོ་བསྡད་པ་ལས་ད་ཕལ་ཆེར་ཨ་རི་དེ་ཡུ་རོབ་མཉམ་དུ་རྡོག་རྩ་གཅིག་སྒྲིལ་བཟོ། ཨ་ནི་ར་ཤི་ཡ་དང་རྒྱ་མི་དེ་ཁ་གཏད་གཅོག་ཉག་ཅིག་བཟོ། ཨ་ནི་རྒྱ་གར་ལ་ཚེ་ཨ་རི་ཕྱོགས་ལ་ཡོང་ཐུབ་ཀྱི་འདུག་ད་རྒྱ་གར་ཡུ་རོབ་ཡུ་ཁུ་རེན་དེ་ཚོ་ཕྱོགས་ལ་འགྲོ་ནས་ཡུ་ཁུ་རེན་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བཟོ་འགྲོ་ན་ཕལ་ཆེར་ཡག་ས་རེད་བསམ་བསམ་གྱི་དུས་ཚོད་སླེབས་ཚར་འདུག་གང་ཡིན་ཟེར་ན་ཁ་སང་ཉེ་ཆར་ལ་རྒྱ་ནག་གི་སྲིད་འཛིན་རེད། བེ་ལ་རུ་སི་གི་སྲིད་འཛིན་རེད། རྒྱ་གར་གི་སྲིད་བློན་རེད། ར་ཤི་ཡ་གི་སྲིད་འཛིན་རེད། ཨི་ཇིབ་གི་སྲིད་བློན་རེད། ད་ལྟ་ག་རེ་ཟེར་དགོས་རེད། ཕར་ཨིན་ཌོ་ནེ་ཤི་ཡ་རེད། སིང་ག་པུར་རེད། ད་དེ་ཚོ་མང་པོ་ཞིག་གི་འགོ་བྱེད་དང་ཚང་མ་ཅིག་གི་འགོ་ཁྲིད་སྲིད་འཛིན་སྲིད་བློན་ཚང་མ་རྒྱ་ནག་མཉམ་དུ་འགྲོ་ཡ་འགོ་བཙུགས་ཡོང་འདུག་གང་ཡིན་ཟེར་ན་ཌོ་ནལ་ཊམ་གིས་ཕར་ཕྱོགས་ལ་སྒོ་ཁྲལ་སྤར། ཚུར་ཕྱོགས་ལ་སྒོ་ཁྲལ་སྤར། ཨ་ནི་ལུང་པ་ཆུང་ཆུང་དེ་ཚོ་ལ་བརྙས་བཅོས་བྱེད་འདྲ་མི་འདྲ་བཟོ་དུས་ཙམ་པ་ཕར་ཕྱོགས་དེ་ཚོ་ཚང་མ་ཤུགས་ཀྱིས་ནི་བཟོ་རྒྱ་ནག་གི་འོག་ལ་འགྲོ་ཡ་བཟོ། ཨ་ནི་རྒྱ་ནག་གི་བརྡ་གཏོང་ད་ཨ་རི་གི་འགོ་ཁྲིད་ཨ་རི་གི་འཛམ་བུ་གླིང་གི་ནང་འགོ་ཁྲིད་འགྲོ་ཡ་དེ་དུས་ཚོད་དེ་རྫོགས་ཚར་རེད་ཟེར་སྐད་ཆ་དེ་བཤད་ཡོད་འདུག་དེ་ཡིན་དུས་ཙམ་པ་ད་ཌོ་ནལ་ཊམ་ཁོ་རང་གིས་ཆབ་སྲིད་དངོས་གནས་ཆབ་སྲིད་བཙལ་བ་ཡིན་ན་ཡུ་རོབ་དང་ཡུ་ཁུ་རེན་དེ་ཚོ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད། རྒྱ་གར་དེ་ཁོ་རང་ཚོ་ཤོག་ཚིག་ཁྲི་ཨ་དོ་ད་དེ་འདྲའི་ཞིག་བྱས་མཐའ་གཅིག་ཏུ་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་ཡ་ལ་ནི་ར་ཤི་ཡ་ལ་ཁ་གཏད་གཅོག་འགྲོ་ན་ཡག་ས་རེད་བསམ་བསམ་གྱི་དུས་ཚོད་ཀྱི་ཕལ་ཆེར་སླེབས་འདུག་དྲན་གྱི་འདུག་ཨ་ནི་དེ་ལ་རྣམ་པ་ཚོ་གི་དེ་ཐུག་ཡིན་ན་འདྲ་བསམ་ཚུལ་ག་རེ་ཡིན་ན་འོག་ལ་མཆན་བྲི་རོགས་བྱེད། ཨ་ནི་ཡང་རྗེས་མའི་ལེ་ཚན་ནང་གི་མཇལ་ཡོང་བ་ཐུགས་རྗེ་ཆེ།